དུས་ལ་རེ་རེ་རེ་ནས་ཕར་བགོ་ཡི་ཡོད་རེད། འགྲིག་སོང་། འོ་དུ་ཟིན་པ་རེད་ཡ། ཐིམ་པར་གྱུར། ཨོཾ་ཙིཏྟ་ཛི་གཏི་མུག་ཤིང་ཞེས་གཏི་མུག་སྦྱངས། ཤར་གྱི་དེ་གིས་ག་རེ་བྱེད། སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། མེ་ལོང་ལྟ་བུའི་ཡེ་ཤེས་ལ་སུ་བཀོད། སེམས་ཅན་རྣམས་མེ་ལོང་ལྟ་བུའི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས་ནང་གི་ཤར་གྱི་གདན་ལ་བཀོད། ཁོ་རང་རེད། ཡིན་ཡང་ཁོ་གཅིག་འདུས་སུ་ག་རེ། ཙིཏྟ་ཛི་ཡོ། ད་མི་ཤེས་དེ་ཁོ་འདི་ལོག་ན་འགྲིག་གི་རེད་བ། ཨ་ལེ་འདུག་སུ་རེད་ཡ་འགྲོ་དང་། ཞེ་སྡང་གི་དག་བྱ་ལ་ཆོས་དབྱིངས་ཞེས་ཟེར། དག་བྱ་རེ་རེ་ཡིན། ཞེ་སྡང་གི་དག་བྱ་ལ་ཆོས་དབྱིངས་ཞེས། གཏི་མུག་གི་དག་བྱ་ལ། འོ་དེ་རེད། དེ་རང་རེད། དག་བྱ་རེད། འོ་དེ་རང་རེད། དག་བྱ་དེ་རང་རེད། ནང་གི་ཤེས་ནི་འོ་མ་རེད། སེར་སྣ་ཤིང་ཞེས་ཡོང་གོ་གོ་སེམས་ཅན་རྣམས་ཀྱི་ང་རྒྱལ་ག་བ་ལས་སུ་ད་རང་ཅིག་ཤོར་ཁྱེར་མ་སུ་འདི་ནི་མ། ནང་གི་ཤར་གྱི་གདན་ལ། ཨོ། ནང་གི་ཤར་འདི་ནི་འགྲོ་བ་རེད་ག་རེ། ད་འགྲིག་གི་རེད། ལན་མ་དེ་ཚོ་མ་ལབ་འགྲིག་གི་རེད། ད་རང་དེ་བར་དུ་དེ་ལ་ག་བ་བཀོད་པ་རེད། འདི་ནི་ཆོམ་འགྲོ་རེད་བ། བྱ་བ་དེ་ཤོར་ཁྱེར་རེད། ཅི་ཚོ་ཤོར། བྱ་བ་གྲུབ་པའི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། བྱང་གི་གདན་ལ་བཀོད། ཨོཾ་མ་ཧཱ་ར་ཏེ། རྟོག་པ་ཤིན་ཏུ་ཞི། གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ཕུང་པོའི་བདུད་བཅོམ། དད་པའི་སྟོབས་ལ་བཀོད། གཅིག་ཏུ་འདུས། ཤར་སྒོའི་དབུས་སུ་བཀོད། ཨོཾ་ཏནྟྲ་ཏི་དབྱུག་པ་གཤིན་རྗེ་གཤེད། གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ཉོན་མོངས་རྨོངས་པའི་བདུད། འོ་ནི་དེ་ཚེ་དུ་མནར་བར། སེམས་ཅན་རྣམས་ཀྱི་ཉོན་མོངས་པའི་བདུད་བཅོམ། བརྩོན་འགྲུས་ཀྱི་སྟོབས་ལ་བཀོད། གཅིག་ཏུ་འདུས། ལྷོ་སྒོའི་དབུས་སུ་བཀོད། ཨོཾ་པདྨ་ཏི་པདྨ་གཤིན་རྗེ་གཤེད། དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་འཆི་བདག་གི་བདུད་བཅོམ། དྲན་པའི་སྟོབས་ལ་བཀོད། གཅིག་ཏུ་འདུས། ནུབ་སྒོའི་དབུས་སུ་བཀོད། ཨོཾ་ཁཾ་ག་ཏེ་ནྲ་ཏྲི་གཤིན་རྗེ་གཤེད། གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ལྷ་ཡི་བུ་ཡི་བདུད་བཅོམ། ཏིང་ངེ་འཛིན་གྱི་སྟོབས་ལ་བཀོད། གཅིག་ཏུ་འདུས། བྱང་སྒོའི་དབུས་སུ་བཀོད། ཨོཾ་མོ་ཧ་ར་ཏེ་ཙ་ཙི་ཀ་གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ས་ཡི་ཁམས་སྦྱངས། བྱམས་པ་མཚམས་མེད་ལ་བཀོད། གཅིག་ཏུ་འདུས། ནང་གི་ཤར་བའི་གྲྭར་བཀོད། ཨོཾ་ཏེ་ས་ར་ཏེ་བམ་པོ་གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ཆུ་ཡི་ཁམས་སྦྱངས། སྙིང་རྗེ་མཚམས་མེད་ལ་བཀོད། གཅིག་ཏུ་འདུས། ལྷོ་ནུབ་ཀྱི་གྲྭར་བཀོད། ཨོཾ་རཱ་ག་ར་ཏེ་དབྱངས་ཅན་མ་གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་མེའི་ཁམས་སྦྱངས། དགའ་བ་མཚམས་མེད་ལ་བཀོད། གཅིག་ཏུ་འདུས། ནུབ་བྱང་གི་གྲྭར་བཀོད། ཨོཾ་བཛྲ་ར་ཏེ་གོ་རི་གཡས་གཡོན་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་རླུང་གི་ཁམས་སྦྱངས། བཏང་སྙོམས་མཚམས་མེད་ལ་བཀོད། གཅིག་ཏུ་འདུས། བྱང་ཤར་གྱི་གྲྭར་བཀོད། ཨོཾ་ཨཱཿཧཱུྃ་ཐོད་པ་བཞིའི་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་ཡུལ་དྲུག་གི་དྲི་མ་སྦྱངས། སླར་འདུས། ཕྱིའི་གྲྭར་བཞིར་བཀོད། ཨོཾ་ཨཱཿཧཱུྃ་གཞལ་ཡས་ཁང་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་སྣོད་ཀྱི་སྐྱོན་སྦྱངས། བདེ་བ་ལ་གནས་པ་རྣམས་བརྟན་པར་བྱས། གཅིག་ཏུ་འདུས། དམ་ཚིག་གི་གཞལ་ཡས་ཁང་ལ་ཐིམ་པར་གྱུར། ད་འདི་ན་འདི་འདུག་བ། དབང་ཆོག་ག་ཟེར། བདག་འཇུག་དང་འབྲེལ་ན། ཤར་གྱི་མཚན་མ་དང་ངོ་བོ་དབྱེར་མེད་དུ་གྱུར་པ་རིགས་འགྲེ་ཟེར་གང་ག་ལ་སྦྱར་བ་རེད། ཤར་གྱི་དེ་ལ་ཤར་གྱི་མཚན་མ་དང་ངོ་བོ་དབྱེར། ལྷོའི་དེ་ལ་ལྷོའི་མཚན་མ་ཞེས། རེ་རེ་རིམ་པ། ད་ཐ་མ་འདི་འདི་ལ་སྦྱར་བ་རེད། དེ་ཐ་མ་དེ་ཁྱེད་ཡ། ཐོད་པ་བཞིའི་སྐུ་ལས་ནི་ག་ས། ཐོད་པ་བཞིའི་སྐུ་ལ་ཡུལ་དྲུག་གི་དྲི་མ་སྦྱངས། སླར་འདུས། ཕྱིའི་གྲྭ་བཞིར་མཚན་མ་དང་ངོ་བོ་དབྱེར་མེད་ཡིན། དེ་ཡང་སྦྱར་བ་རེད། ག་ས། ཕྱིའི་གྲྭ་བཞིར་མཚན་མ་དང་ངོ་བོ་དབྱེར་མེད་དུ་གྱུར། ཨོཾ་ཨཱཿཧཱུྃ་གཞལ་ཡས་ཁང་འཁོར་ལོ་དཔག་ཏུ་མེད་པར་གྱུར། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། ཕྱོགས་བཅུར་ཁྱབ། སེམས་ཅན་རྣམས་ཀྱི་སྣོད་ཀྱི་སྐྱོན་སྦྱངས། བདེ་བ་ལ་གནས་པ་རྣམས་བརྟན་པར་བྱས། དམ་ཚིག་གི་གཞལ་ཡས་ཁང་ལ་ད་ལྟ་རེད་སོང་། ད་རང་གི་ཐ་མ་གཞལ་ཡས་ཁང་ཡང་ཕར་བསྟན་གྱི་རེད་ལབ་སོང་ག་པ། དེ་ནས་མ་ཕྱིའི་གྲྭ་བཞིར་ཨོཾ་ཨཱཿཧཱུྃ་གཞལ་ཡས་ཁང་འཁོར་ལོ་དཔག་ཏུ་མེད། རྒྱུན་གྱི་འབབ་པའི་སྒོ་ནས་ཕྱི་རོལ་འགྲོ། སེམས་ཅན་རྣམས་ཀྱི་སྣོད་ཀྱི་སྐྱོན་ཡང་སྦྱངས། ད་ཐ་མ་གང་ཡང་མེད་པར་སྣོད་ཀྱི་སྐྱོན་ཡང་སྦྱངས། བཅུད་ཀྱི་སྐྱོན་གང་ག་སྦྱངས་ནས། མདོར་བསྡུ་ན་ཨ་ནི་སངས་རྒྱས་ཀྱི་ཞིང་དག་པ་འབའ་ཞིག་མ་གཏོགས་མེད་པ་ད་བསམ་བློ་དེ་འདྲ་བཏང་དགོས་འགྱུར་བ། ནང་དུ་སུ་རེད་ད། དེ་དབང་ཆོག་སྐབས་དེ་ཧ་གོ་སོང་། ཤར་གྱི་མཚན་མ་དང་ངོ་བོ་དབྱེར་མེད་དུ་གྱུར་པ་རིགས་འགྲེ་ཟེར་དུས་གང་ག་ལ་དེ་ནང་བཞིན་སྦྱོར། འོ་འདུག་སེ་རེད། ད་དེ་མིང་ལ་དཀྱིལ་འཁོར་ག་རེ་ཟེར། དཀྱིལ་འཁོར་རྒྱལ་མཆོག་འོ་དེ་རེད། དེ་ཡང་མ་བཀོད་བཀོད་དེ་ཚོ་འདས་ཚིག་རང་སྐྱེལ་དགོས་མ་ཡིན། དེ་ག་རང་ཡིན་སྙམ་པའི་བསམ་བློ་བཏང་དགོས་ཀྱི་རེད། དགོས་ཟེར་མ་འོངས་པ་མི་འདུག་བ། བའོ། ག་ན་རོ། གོ་ད་གོ་གོ། ཁོ་ཚར་ཚར་སྐད་ཆ་རེད། འོ་དེ་ལ་བདེ་བ་ལ་གནས་པ་ན་བསྟེན་པར་བགྱི་ཟེར་དུས་ཚར་ཚར་སྐད་ཆ་རེད། བསྟེན་པར་བྱ་ཟེར་ན་མང་པོ་ཆགས་འགྲོ་གི་རེད། བགྱི་ཟེར་ན་འདས་ཚིག་རེད་ད། འོ་འདུག་སེ་རེད་ཡ། ཆོས་སྐྱོང་15་མཆོད་པ་ཕུལ་ཡ་ཅིག་ཡོད་རྒན་ལགས། ཕིང་གང་དེ་ནི་ཆོས་སྐྱོང་དེ། དེ་པཎ་ཆེན་དཔལ་ལྡན་ཡེ་ཤེས་དེ་ནི་དེ་བསྐྱེད་རིམ་བསྐྱེད་རྫོགས་ཀྱི་དེ་ནང་ལོགས་ལ་ཡ་མ་ར་ཛ་ར་དུ་ནི་གཙོ་བོ་ལ་ཕུལ་ཡ་དང་ནི་ཁོ་དེ་ཚོ་ལ་ཅི་ཉིད་ལ་ཕུལ་ཡ། གཉིས་ཀ་དུས། ཡང་ན་ཁ་སང་ངོ་རྒྱུ་དེ་ན་གཙོ་བོ་ལ་ཕུལ་ཡ་མ་གཏོགས་དཀར་ས། ཕྱི་ནས་ཀྱི་ལབ་ཡ་མ་གཙོ་བོ་ལ་ཕུལ་ཡ། དེ་ལ་ལ་ཕུལ་བ་དེ་གང་ཡང་ཡོད་མ་རེད་གསུངས་འདུག་གཙོ་བོ་དེ་ལ་ཕུལ་ཨ་ནི་བྲན་དེ་ཚོ་ལ་ཨ་ནི་ཕུལ་བའི་ཆེད་དུ་ཅི་ཉིད་ལ་དེ་འབུ་ཟ་ལ་དེ་བཞིན་ལ་ད། རྐང་པ་འཆམ། དེ་ག་རེ་བྱེད་རེད་ད། ག་རེ་ཡིན་ཟེར། ད་དེ་རྩེད་མོ་རྩེ་ན་རྩེ་ཡ་འདུག་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤུལ་དུ་ལ་ཕེབས་ནས་གསུང་ཆོས་གནང་རྒྱུ་རིང་མོ་ཞིག་བཞུགས་གནང་རེད། དེ་ལྟས་སུ་བསྟུན་པའི་ཕྱི་ཉིན་ལ་ཨ་ནི་ག་རེ་ཁོང་ཚོར་དེ་ཕྱི་མ་ལབ་ན་འགྲིག་ས་མ་རེད་ཟེར། ཨ་ནི་ཕུ་ལང་། ཕུ་ལང་། འདི་མ་བྱས་ན་ནི་ཨེན་ས་ཀྱི་ཡུལ་དེ་ཉམས་འགྲོ་གི་འདུག་ཡང་ཁྱོད་ནི་གཙོ་བོ་ལ་མ་ཕུལ་ཟེར་ན་ནི། དེ་གང་དེ་ན་དེ་ཡང་མཆོད་པ་ཕུལ་ཡ་བྱ་ཡིན་ལ། མཆོད་པ་བྱིན་ལ་ལོ་ཚིགས་ལྟར་ན་ནི་མཆོད་ཡོན་ཞབས་ཚིག་ཅིག་ཡོད་ལ། དེ་ཡང་ཆུ་དང་འགག་པ་དང་མ་ཡིན་པ་ཅིག་ཤ་དང་ཁྲག་དང་རྒྱུས་པ་དང་དེ་མང་པོ་ཞིག་ཕུལ་ཡ་ཞིག་ཡོད་ལ། དེ་ཡང་འགྲིག་ཡོད་མ་རེད། ཤ་དང་ཁྲག་ཟེར་ན་འགྲིག་ཡོད་མ་རེད། དོན་དག་རྒྱུ་དེ་འདྲ་ཡོད་དགོས་ཀྱི་ཡོད་རེད། དེ་ལྟ་དགོས་ཀྱི་ཡོད་རེད། ངོ་བོ་ད་དེ་རང་རེད་བ་ག་རེད། དེ་དང་གཉིས་སུ་མེད་པའི་ཡེ་ཤེས་རང་བསམ་བློ་བཏང་དགོས་རེད། མཆོད་པ་ཡོད་ཚད་བཏང་བ་དེ་ཙམ་ཡེ་ཤེས་ཡང་དེ་རང་མ་གཏོགས་བསམ་བློ་བཏང་ཡོད་མ་རེད་ངོ་བོ་ལ། ད་རྣམ་པ་ལ་ཤ་ཁྲག་དང་འོ་དེ་འདྲ་དེ་ཡོང་གི་རེད། དེ་རེད་ད་རེད། ཡོད་རེད། དེ་ཡོད་རེད། རྣམ་པ་དེ་རང་ཡོད་རེད། རྣམ་པ་ང་ཚོ་དང་པོ་གང་ཤེས་ཡ་གི་རྫས་ཡོད་རེད་བ། རྫས་ཁོ་རང་རང་བསམ་བློ་བཏང་ཡོད་རེད། མཆོད་རྫས་སོ་སོ་ཡི་རྣམ་པ་རེད། འོ་དེ་འདྲ། དེ་འདུག་སེ་རེད་ཨ་ཟེར་ཡང་བྱེད་ཆོག་དེ་རེད། འོ་ཆོས་སྐྱོང་བྱེད་ཆོག་ད་འདི་དང་ཡང་བསྐྱེད་རིམ་དེ་ཚོ་ནང་འདི་སྐད་ཆ་མང་པོ་ཡོད་རེད། སྐད་ཆ་མང་པོ་དེ་ག་འདྲས་སེ་ཡོད་རེད་ཟེར་ན། ད་ཡང་ཁོ་རང་རྒྱུད་གྲྭ་སོ་སོའི་ཕྱག་ལེན་ཁ་ཤས་ལ། དེ་ནས་འོག་ལ་ཡ། གཏོར་མ་བྱིན་གྱིས་བརླབས། གཏོར་མ་བྱིན་གྱིས་བརླབས་ཚར་རེད། རྗེས་ལ་རྗེས་ནས་འདི་བཤད་ཀྱི་ཡོད་རེད་ག་རེ། ཆོས་སྐྱོང་ཅེས་བཤད་ཀྱི་ཡོད་རེད། འོ་ད་ལྟ་ང་ཚོ་འདི་ནས་ག་རེ་ཟེར་ན་སྟབས་གཅིག་ཏུ་ཆོས་སྐྱོང་འདི་འདིར་བཤད་བཞག་རེད། ཆུ་འདུར་གཏོར་མ་བྱིན་གྱིས་བརླབས་ནས་ལམ་སང་ཕུལ་བཞག་རེད་མ་གཏོགས་གཏོར་མགྲོན་ཟུར་དུ་ཚུད་ཅན་འདྲེན་གྱི་ཡོད་མ་རེད། ད་དེ་ལ་ཁ་ཅིག་གིས་དེ་འགྲིག་གི་མ་རེད། གཏོར་མགྲོན་བདག་བསྐྱེད་རྐྱང་པ་ལ་གཏོར་མགྲོན་ཟུར་དུ་ཅན་འདྲེན་དགོས་རེད་ཟེར་མཁན་ན་ཡོད་རེད། བདག་བསྐྱེད་ལ་གཏོར་མ་ཕུལ་ཡ་དེ་ཡོད་མ་རེད། མདུན་བསྐྱེད་ཡིན་ན་ཁོ་རང་དཀྱིལ་འཁོར་ཟུར་དུ་མདུན་བསྐྱེད་བཤད་ཡོད་ཡིན་ཙང་ད་ནི་གཏོར་མགྲོན་ཟུར་དུ་ཅན་འདྲེན་དགོས་ཡ་ཡོད་མ་རེད། བདག་བསྐྱེད་རྐྱང་པའི་སྐབས་སུ་གཏོར་མགྲོན་ཟུར་དུ་ཅན་འདྲེན་དགོས་རེད་ཟེར་དོགས་པ་ཅིག་ཡོད་རེད། ད་ཅི་ལ་ག་རེ་ཟེར་ན་ད་ད་ལྟ་སྐྱབས་མགོན་པཎ་ཆེན་དཔལ་ལྡན་ཡེ་ཤེས་དགོངས་པ་ལ་ཡང་བདག་བསྐྱེད་ལ་གཏོར་མ་ཕུལ་ན་འགྲིག་གི་རེད་ཟེར་ཡ་ཅན་ཡོད་རེད། ག་རེ། བདག་བསྐྱེད་ལ་གཏོར་མ་ཕུལ་ན་འགྲིག་གི་རེད་ཟེར་ཡ་སྐད་ཆ་ཅན་ཡོད་རེད། ཨོ། ད་ག་རེ་ཟེར། དེ་དང་བྱས་ན་ག་རེ། བདག་བསྐྱེད་རྐྱང་པའི་སྐབས་བྱས་ན་འོ་འདུག་སེ་འོ་གཏོར་མགྲོན་གཏོར་མ་བྱིན་གྱིས་བརླབས་ནས་ད་ལྟ་ཆོས་སྐྱོང་དེ་གའི་དོན་མཇུག་ལ་དང་པོ་འཇིགས་བྱེད་ཀྱི་གཏོར་ག་རེ་ཟ། གཏོར་མགྲོན་འདི་བཤད། དེའི་མཇུག་ལ་ཆོས་སྐྱོང་གཏོར་མགྲོན་བྱས་ནས་དེ་ཕུལ་བ་དེ་ཚོ་དེ་འདྲ་ཡང་ཡོད་རེད། ད་མདུན་བསྐྱེད་དང་སྟབས་གཅིག་ཏུ་ཡིན་ན་གང་གི་དེ་རུ་བཤད་ཡོད་ས་རེད། མདུན་བསྐྱེད་དང་སྟབས་གཅིག་ཡིན་ན་ད་ལྟ་ཆོས་སྐྱོང་དེ་འདི་བཤད་ནས་བཞག་བཞག་རེད། དེ་མཇུག་ལ་གཏོར་མ་བྱིན་གྱིས་བརླབས་ལ་ཕུལ་བཞག་དགོས་རེད་བ། གཏོར་མགྲོན་ཟུར་དུ་བཤད་མེད་ཡིན་ཙང་། འོ་དེ་འགྲོ་སྟངས་ཅི་ཡོད་རེད། ད་ང་ཚོ་ད་ལྟ་བདག་བསྐྱེད་རྐྱང་པ་ལ་འདི་སྐྱོར་གནང་འདུག་ག་རེད། ཆོས་སྐྱོང་འདི་ཆོས་དུ་སྐྱོར་གནང་འདུག་ང་ཚོ་སྐྱོར་གི་ཡོད་རེད་ད། འདི་དོལ་རྒྱལ་སྐྱོར་གི་འདུག་གི་ག་རེད། བདག་བསྐྱེད་རྐྱང་པ་ལ་འདི་ཆོས་སྐྱོང་འདི་ག་ནང་བཞིན་སྐྱོར་གི་འདུག་གཅིག་པ་ཁྱད་ཆོས་དུ་གཅིག་པ་འགྲོ་གི་འདུག་ཨོ་ཡ། ད་ཡིན་མིན་ག་འདྲ་ངས་མི་ཤེས་ད། 60་མ། 60་ཕུལ་དུས་དེ། ཆོས་སྐྱོང་ཕུལ། ཆོས་སྐྱོང་ལ། ཟོར་དེ་རྒྱབ་ཡ་རེད། རོ་ཕ་རྒྱ་ཡ། དཀྱིལ་མ། དཀྱིལ་མ་དེ་ལ་གཅིག་ཡ། དཀྱིལ་མ། དཀྱིལ་མ། དཀྱིལ་མ་ཡིན་པ་དཀྱིལ་མ་དེ་ལ་ཡ། ཨ་ལེ། དཀྱིལ་མ་དེ་དཀྱིལ་དེ་བཟོ་ར་དེ་དེ། ཨ་ནི་ཅི་ཅི་ལ་ཕུ་བ་རེད་ད་ལ། ཁ་གི། དོན་དག་ཕུ་ལ་ཚིག་པོ་དེ་རང་རེད་བ། ད་རང་དེར་གཅིག་པ་རེད་བ། མི་ཡ་མ་རང་ཚ་ཟེར་ན་ད་བྱིན་གྱིས་བརླབས་པ་རེད་བ། ཁོ་འགྲོ་སྟངས་བྱས་ན། ད་དེ་རང་ཕུ་བ་དང་བྱིན་གྱིས་བརླབས་པ་གཉིས་ཀ་བྱས་ན་ད་དེ་ཡ་ཕུ་དེ་ཡ་ཕུ་ལ་ཚིག་རེད་ག་བ། ཅི་བྱས་ལ། ད་ནི་ཡུ་གུ་དེ་གྱད་དེ་དེ་རྒྱབ་ཤ་ཡོད་དོ་ག་རེད། དེ་རྒྱབ་ཤ་དེ་ཨོཾ་བྷཱུ་ཛ་ར་ཎ་ཡ་བོ་ཏ་ལ་ཛ་ར་མངྒ་ཛ་ར་དེ་གི་ད་དེ་ཡུ་གུ་དེ་གྱད་དེ་ཕུ་ཡོད་རེད་བ། ཡུ་གུ་དེ་ཕྱོགས་སྐྱོང་རྒྱུ་ལ་ཕུལ་བ། ཕྱོགས་སྐྱོང་ལ། ཕྱོགས་སྐྱོང་ལ་ཕུལ་བ་རུང་བྷཱུ་ཛ་ར་ཎ་ཡ་བོ་ཏ་ལ་ཛ་ར་མངྒ་ཕྱོགས་སྐྱོང་ཁ་ཚང་ཡོད། དེ་གར་ཕུལ་བ། ཕྱོགས་སྐྱོང་གི་འཇིགས་བྱེད་ལ་བཤད་བྱ་བཤད་ཡོད། གཙོ་བོ་འཇིགས་བྱེད་ཟེར་ན་ཡང་ང་འཇིགས་བྱེད་དེ་མ་རེད་བ། ཕྱོགས་སྐྱོང་ལ་ཕུལ་བ། རེད། ཕྱོགས་སྐྱོང་ཕུལ་དགོས་རེད། ད་དེ་ཉེར་སྤྱོད་དེར་དོགས་པ་དེ་ཚོ་དེ། ཁ་ཅིག་དེ་དང་པོ་ཡུ་གུ་བཟོ་བ་རེད། ཕ་ཡི་བཟོ་བ་རེད། ཁ་ཅིག་བཟོ་སྟངས་དེ་ཁྱད་པར་འགྲོ་གི་རེད། ཡུ་གུ་དེ་ངས་ཁ་ཅིག་ལ་ནི་ཡུ་གུ་དེ་ངས་ལ་བཟོ། པག་དང་པོ་དེ་ལ་གཙོ་བོ་དེ་བཟོ་བ་རེད། དེ་རྗེས་ལ་ཡུ་གུ་བཟོ་བ་རེད། ཁ་ཅིག་འགྲོ་རེད་དང་པོ་ཡུ་གུ་བཟོ་བ་རེད། གསུང་གི་འདུག་དེ་ལྟར་ག་འདྲ་ཡིན་ན་ཡུ་གུ་དེ་ཉི་མ་དེ་ག་རང་ལ་བཟོ་བ་ཟེར་མཁན་ཅིག་ཡོད་ས་རེད། དཔེར་ན་སང་ཉིན་ཕུལ་ཡ་ཡིན་ན་དེ་རིང་བཟོ་བཞག་ན། འགྲིག་གི་ཡོད་རེད། འགྲིག་གི་མ་ཡུ་གུ། ཡ་ག་འདྲ། ད་དོན་དག་ཡུ་གུ་སྔོན་ལ་བཟོ་བར་ཟེར་རེད། ཡུ་གུ་སྔོན་ལ་བཟོ་བར་ཟེར། ཨོ་ཡ་དེ་ནས། ང་ཚོ་ཉི་མ་ལག་པས་དེ་བཟོ། དཀྱིལ་མ་དེ་བཟོ། དང་པོ་ང་ཚོ་དཀྱིལ་མ་དེ་བཟོ། དེ་རྗེས་ལ་པག་ལག་སོང་ཡུ་གུ་བཟོ་བ་རེད། 60མ་དེ། ཡོད་ས་བསྟན་འགྲོ། དེ་ནས། ག་རེ་སྔོན་ལ་བཟོ་བར་དེ་ནི་ད་ལྟ་རང་ཚོད་མ། ཡུ་གུ་ཡི་དེ་རེད་བ། ཡུ་གུ་དེ་ཡུ་གུ་རེད་བ། དེ་སྔོན་ལ་བཟོ་བ་རེད། ཨེ་དེ། པག་ལག་མ་དེ་ལ། ད་ལག་སྐྱོར་ལག་བར་ག་ར་དེ་མཇུག་དེ་ལ་ག་རེ་བཟོ་བར་ཟེར་ན། གཙོ་ཟེར་ན་ད་དེ་ཁྱེད་ཀྱིས་ཚུར་13་དང་འབུལ་གཏོར་དང་མཇུག་ལ་བཟོ་བ་ཟེར་ན། མི་ང་ཚོ་གཙོ་བོ་དེ་ངེད་ལ་བཟོ་དེ་ལག་མ་དེ་ལ་ཡུ་གུ་བཟོ་བ་རེད། བཟོ་གི་རེད། དེ་ནི་ང་རང་ཚོ་བཟོ་མེད་རེད་མ་རེད། ལབ་ལབ་གི་ད། ཡུ་གུ་ལ་མང་ཆེ། ཡུ་གུ་དེ་པག་ལག་མ་དེ་ལ་བཟོ་བ་རེད་ན་རྗེས་ལ་བཟོ། ད་དེ་ཚོ་གཞན་ཤེས་ཡོད་ལ་མེད་དུ་ད་ན། ཧ་ལས་པའི་དེ་ཆེན་པོ་རང་མེད་དུ་དེ། བསམ་བློ་ཞིག་བཏང་ན། བསམ་བློའི་ནང་འཇིགས་པ་ཆེ་ཆུང་གི་ལས་བར་བ། དེ་དཀྱིལ་མ་དེ་ལ་ལངས་བྱས་དེ་གཙོ་བོ་རེད་བསམ་གི་འགྲོ་ཁོ་གི་ད། དེ་གཉིས་ལ་ཧ་ལས་པའི་འཇིགས་པ་ཆེན་པོ་མི་འདུག་ཟེར་གི་ང་ཡིན། རྒྱུ་མཚན་ཡང་ནི་རྒྱུ་མཚན་བར་བ་དང་པོ་ཡུ་གུ་དང་པོ་བཟོ་དགོས་ཏེ། བདག་གིས་བྱེད། ཡུ་གུ་དེ་འཇིགས་བྱེད་ལ་ཕུལ་བ་རེད། ཡུ་གུ་དེ་གསུངས་པ། ཨ་ལོ། ཡུ་གུ་དེ་འཇིགས་བྱེད་ལ་ཕུལ་བ་རེད། ཡུ་གུ་དེ་འཇིགས་བྱེད་ཕུལ་རེད། ཡ། འཇིགས་བྱེད་ལ་ནི་མཆོད་པ་ཡུམ་62ཕུལ་རེད། ཆོས་སྐྱོང་། ཡ་མ་རེད་ཟེར་གྱི་རེད་ན་རེད་དེ་ལ་སྐོར་ར་ཡིན། ག་ཅན་ལ་ནི་སྔ་མ་འདི་གསུངས་པ་རེད་ད། ད་ལྟ་བཀྲ་ཤིས་ལྷུན་པོའི་ལུགས་སུ་ལ་60ཕུལ་ཏེ། ཆོས་རྒྱལ་གཏོར་མ་སྔོན་ལ་ཕུལ་འདུག་གར་ཕུལ། དང་པོ་གར་ཕུལ། ཆོས་རྒྱལ་དཔལ་ཡི་བཞག་བཞག་ཇི་ལྟར་སོ་སོའི་སྐད་དང་ཇི་ལྟར་གཏོར་མ་བཞག་མ་རེད་མ་དེ་མ་ལབ་ད། ད་ལྟ་དང་པོ་ཡུ་གུ་ངོ་ཚར་རོ། ཡུ་གུ་ངོ་ཚར་རྒྱུ་ལ་ག་རེ། ངོ་ཚར་ན་ལ་ཡོད། དང་པོ་ཆོས་རྒྱལ་ཕུལ་ཞིང་། ཆོས་རྒྱལ་དང་ཕུལ་གི་རོ། བྱས་ཙང་དེ་རྒྱུ་ལ་ག་རེ་བྱེད་ཀྱི་རེད། དེ་ཡོད་ན་ཡུ་གུ་ངོ་གི་རེད་བ། དེ་ཚར་སོང་ན་ག་རེ། བུ་ཐར་ཚར་ཚར་ཡུ་གུ་ཚར་ཚར་དེ་ཚར་སོང་ན་ག་རེ། ཆོས་རྒྱལ་ཡུ་གུ་ཚར་དེ་རེད་བ། དེ་ཚར་ན། འཆི་བདག་ནག་པོ་ལ། དོན་དག་ལས་འདི་ཆོས་རྒྱལ་གཏོར་མ་དེ་སྔོན་ལ་ཕུལ་སོང་མཇུག་ལ་ཕུལ། སྔོན་ལ་འོ་དེ་ད་ལྟ་གྲྭ་ཚང་རྒྱུད་སྟོད་སྨད་སྟོད་འདི་མཇུག་ལ་ཕུལ་དགོས། ཆོས་རྒྱལ་གཏོར་མ་དེ་མཇུག་ལ་ཡུ་གུ་ངོ་ཚར་ཆོས་རྒྱལ་དང་ཕུལ་དགོས་རེད། དབང་པོ་རྩ་མི་དང་ཀུན་འདྲ་ལ་ཧ་ན། མ་འདི་ཆོས་རྒྱལ་གཏོར་མ་དེ། གང་ཚོད་ནས་རྗེས་ལ་ཕུལ་དགོས་རེད་ཟེར། རྗེས་ལ་ཕུལ་དགོས། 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 འདི་ཀུན་ད་དཀའ་ཆེན་ལགས་ཀྱིས་འདི་གསུངས་པ་རེད། འདི་ལ་ག་འདྲའི་ཡོན་ཏན་ཡིན་ཞེས་དཀའ་ཆེན་ལགས་ཀྱིས། ཨ་མ་མ། གཡོག་པོར་སྔོན་ལ་ཕུལ་གྱི་འདུག་ནས་ཟེར་གྱི་རེད། ག་རེ་ཟེར་ན། ཆོས་སྐྱོང་དེ་གི་དེ་གཡོག་པོ་རེད། ཆོས་རྒྱལ་དེ་གཙོ་བོ་རེད། དེ་བྱས་ནས་རྗེ་བཙུན་དང་པོ་ཆོས་རྒྱལ་ལ་ཕུལ་བ་རེད། དེ་ནས་ཆོས་སྐྱོང་གཅིག་ལ་ཕུལ་བ་རེད། འོ་དེ་གཡོག་པོ་ལ་སྔོན་ལ་ཕུལ་གྱི་འདུག་འགྲིག་མི་འདུག་གསུང་གི་ཡོད་རེད། ད་དེ་ད་ག་འདྲ་ཡིན་ན། དེ་ན་པཎ་ཆེན་ཆོས་རྒྱན་ད་ལྟ་60་མི་དེའི་ནང་ལ་གདམ་ག་གསུངས་ཡོད་རེད། ད་ལྟ་དེ་ང་ཚོ་དུས་རྒྱུན་འགྲོ་སྟངས་ཅིག་བྱས། ད་དེ་མ་ཡིན་པ་བྱས། ཨ་ནི་སྲོལ་རྒྱུན་ད་ལྟ་རྒྱུད་སྨད། རྒྱུད་སྨད་ཀྱི་ལུགས་བྱས་ན་ཡང་ཁོ་རང་འདུག་འདུག་སུ་རེད། འདི་ན་ཡིན་བྱས་ན་འགྲིག་གི་རེད་གསུངས་པ་རེད། ཕུལ་ན་འགྲིག་གི་རེད། དེ་གདམ་ག་གསུངས་པ་རེད། ཆབ་སྲིད་ཡང་། ཆབ་སྲིད་ཡང་ངོ་དེ་གསུངས་པ་ལ་ཡང་དང་པོ་ཆོས་སྐྱོང་དེ་ངས་རེད། འདི་གི་གཞི་བདག་དེ་རེད་མོ། འདི་གསུངས་པ་དང་པོ་གཞི་བདག་གཞི་བདག་མ་རེད་ལ། སྡེ་བརྒྱད། སྡེ་བརྒྱད། དང་པོ་ཆོས་སྐྱོང་དེ་སྡེ་བརྒྱད། དེ་ནས་བགེགས་གཏོར་རེད་བ། བགེགས་གཏོར་ཚར་ན་ཡི་དྭགས་རེད་བ། ཨ་ནི། བྱེད་ཀྱི་ཟེར་ན་དང་པོ་དེ་འདི་བྱེད་ཀྱི། ཆོས་སྐྱོང་མ་བྱེད་དེ། ཆོས་སྐྱོང་ཆོས་ལ་ཁྱེར་གྱི་མ་རེད་གོ། ཡི་དྭགས་རྒྱལ་ལ་བཞག་རྒྱལ་ཡག་དང་ད་ང་རང་ཚོ་རྒྱལ་ཤར་མི་ནི་མི་རྒྱལ་དགོས་ཡ་དེ་ཟེར་ཡག་མ་རེད། དོན་དག་ཕུལ་ཚར་དོགས་པ་རེད་བ། ཁོ་དེ་རེད། དཀའ་ཆེན་ལ་ཡང་འདི་ལ་དཔེ་དེ་ཞེ་པོ་གནང་གི་རེད། ཨེ་ཅི་མི་ཅི་རྒྱལ་ཐུབ་ཡ་བསམ་ཚུལ་བསམ་དང་འདི་མ་རྒྱལ་ན་མི་འགྲིག་པའི་བཟོ་འདྲ་ཞིག་དེ་ཚོ་ལ་ཧ་ལས་གནད་འགག་ཅིག་མ་རེད་ཡ། ཁོ་རྒྱལ་ན་མ་རྒྱལ་ན་ཕུལ་ན་ཕུལ་ཚར། དཀའ་ཆེན་ལ་དཔེ་གསུང་དགོས་ཏེ། དེ་རྒྱལ་མ་ཐུབ་ན་ཧ་ལམ་ཆེ་སུ་མ་འགྲིག་པའི་བཟོ་འདྲ་གནང་གི་རེད། ཁོ་ཕུལ་ཚར་རེད། ཡན་དུ་བཞག་ན་བཞག་ག་བཞག་རེད། དེ་ག་སུ་གང་འདི་ཡོད་མ་རེད། དེ་ཁོང་ལ་མ་གོ་ན་དཀའ་ལས་འདུག་བ། དེ་ཡི་ཡུ་ཁྱེར་མཁན་དེ་ལ་ཕ་ཡི་དྭགས་དོ་མ་མ་ཚོ་ཚུལ་ཁོ་རེད་ན་དཀའ་ལས་ཆེ་བ་ད། ཆོག་མ་ཆོག་བྱས། ད་ཡིན་སོ་སོ་མདུན་ལ་ཡོད་ན་ད་ཡག་པོ་འདུག་དེ་གསུམ་དགོས་འདུག་མདུན་ལ་གཡོག་བྱས། དེ་སྒེའུ་ཁུང་གཡོག་བྱས། དེ་ཏག་ཏག་ནང་མི་འདུག་ཇི་ལྟར་དུ་མ་དེ་ཕར་གཡུག་དེ་ལ་སུ་གཅིག་པོ་ཡོད་ན་ཡག་ཡོང་མི་སྒེའུ་ཁུང་ཡོད་ན། དེ་གཞན་དག་གཡུག་མཁན་གྱི་ཀྱང་གོ་གོ་ར་མ་གོ་བྱས། དེ་ཚོ་ད་ཡིན་ན་ཕྱག་བཞེས་འདྲ་རེད་མ་གཏོགས་གནད་འགག་ཆེན་པོ་འདྲ་མ་རེད། དེ་ནས་ཕྱག་བཞེས་དེ་ཚོ་གནད་འགག་ཆེ་ཆུང་ལྟ་བ་རེད་པ། དེ་ག་རེ་ཟ། འཇིགས་མེད་དེ་ག་རེ་ཟ་དེ། ད་དེ་ཆ་ཚང་མ་འདུག་ཟེར་རེད། དེ་གཞན་པ་ཚོ་དེ་ཆ་ཚང་ཡོད་གི་ཡོད་རེད། ཆ་ཚང་ཡོད་གི་རེད། གསུམ་ག་ཡོད་གི་རེད། གསུམ་ག་མཐེབ་སྐྱུ་མ་གཏོགས་ཁྱད་པར་མེད་གི། མཐེབ་སྐྱུ་སུམ་ཅུ་དེ་མ་གཏོགས་གཏོར་མ་གསུམ་ད། ཨོ་ཆ་ཚང་ཡོད། ཆ་ཚང་ཡོད་ཁྱེད་གི་རེད། ཆ་ཚང་ཡོད་པ་ཡིན་ན་ད་ལྟ་དེ་དཔེ་ཆ་ད་ཡུག་ཙམ་དེ་ཁ་ཁ་ཆགས་དགོས་རེད། ཆ་ཚང་ཡོད་ན་ཡུག་ཙམ་ག་ག་འདྲ་བྱེད་པ་རེད། ད་དེ་ནི་མཉམ་པོ་བྲིས་བཞག་ཡོད་རེད། ཡུག་ཙམ་ག་ག་འདྲ་བྱེད་པ་རེད། དེ་ཀོ་ཉིང་ལ། ཁྱོད་རང་དཔེ་ཆ་ཁུར། ཕ་གི་དཔེ་ཆ་མཉམ་དུ་ཁུར་བྱས་རེ་རེ་རེ་ནི་ཡུག་ཙམ། ཆ་ཚང་མཉམ་དུ་ཡོད་ན། གཞན་མ་གཏོགས་ཡོད་ཡ་གོ་ར་ཡོད་པ་ཡུག་ཙམ་ག། ན་གཅིག་ཞུ་དགོས་རེད་བ་ལ། པི་ལེཊ་གཅིག་སྒང་ལ་བཞག་ནས། གཅིག་ཞུ་འདུག་ཨ་ནི་གང་ཅི་ཚ་མོ་རྒྱུ་བ་འདི་སྐབས་སུ་ཨ་ནི་ཚ་བ་དང་ལག་པ་ཞིག་བསྡམས་ནས་དལ་བ་ན་རྒྱ་ཡ་རྒྱ་ཟེར་ཟེར་ཡ་ཤིང་དོ། ད་ཆ་ཚང་། ལག་པ་བསྡམས་ཚར་ཚར་རེད། དལ་བ་ན་རྒྱ་འདི་གཉིས་རིལ་ཡ་དེ་རེད། ཁྱོད་དེ་ཧ་གོ་མི་འདུག་དེ་རིལ་ཙམ་དེ་རེད། ད་དལ་བ་ན་རྒྱ་ཡ་རྒྱ་ང་ད་ར་ཤུ་ར་ཟེར་འདི་དང་འདི་གཉིས་འདི། ཨོ་ཁྱེད་ཀྱི་རེད། འོ་འདི་སྐབས་སུ་གི་ད་སུམ་ཆ་ཡོད་ན་འདི་སྐབས་སུ་ཁྱད་ཡོད་མ་རེད་ཟེར། སུམ་ཆ་ཡོད་སྟངས་ལས་བཞག་འདི་ཁྱེད་གཞི་བདག་གཏོར་མ་ཡོད། ཆོས་སྐྱོང་དེ་སྡེ་བརྒྱད་དེ། གཏོར་མ་ཆ་ཚང་བཏང་ནས་ཨ་ནི་ད་ལྟ་དེ་དུ་ག་རེ་ལྡོག་པ་རྒྱབ་ནས་ཅིག་ཡུ་བ་གི་འདུག་ན། སུ་ཁྱེད། སུམ་ཆ་སུམ་ཆ། ག་བ་ག་བ་ཅིག་འདི། ཅིག་མ་རེད་གི་རེད་ཟེར་གི་ཅིག་ཅིག་འདི། གང་ཡིན་ཟེར་ན། ཅིག་འདུག་བསམ་ཟེར་སུ་ཁྱེད། ཅིག་གྲྭ་ཚང་ཕུང་དུ་འཇུག་པ་རེད་མ་གཏོགས་ཅིག་འདུག་བསམ་ཟེར། མཚམས་འདི་ལ་ཡུག་ག་རེ་འདི་ལ་གཞི་བདག་གཏོར་མ་འདི་ཚོ་ཕུལ་རྒྱུ་རོ་གཞི་ལ། ག་རེ་ཟ། གཞི་བདག་གཏོར་མ་དང་འདི་ཚོ་ཆ་ཚང་ཕུལ་རྒྱུ་རོ། ད་གང་ཅི་ཚ་མོ་ཡོད་ཕྱག་རྒྱ་གཅིག་བྱས་ཞུ་དོ། ངས་ལག་པ་ཡིན་ན། འོ་འདི་ག་སུམ་ཆ་ཁྱི་བཞག་ན་ད་ལྟ་གཞི་བདག་གཏོར་མ་འདི་ཚོ། ཁོ་གཉིས་ཕུལ་ཚར་རེད་གང་ཟེར། སྡེ་བརྒྱད་བཏང་ཚར་རེད། སྡེ་བརྒྱད་དེ་སྔོན་ལ་ཕུལ་ཚར་རེད། སྡེ་བརྒྱད་ཕུལ་ཚར་རེད། སྡེ་བརྒྱད་དེ་ཆོས་སྐྱོང་དང་སྡེ་བརྒྱད་གཉིས་སྔོན་ལ་ངོ་ཚར་རེད། དེ་བགེགས་གཏོར་མ་རེད། འདི་རྗེས་ནས་གཞི་བདག་གཏོར་མ་ངོ་རེད་རེད། ཁྱོད་ག་རེ་ངོ་གདོང་ལ་ག་རེ་ངོ་ཡོད། ཕ་ཁྱི་ནས་ཤི་ནས་སུ་ཡོང་ནས་ཤི་དོ། གདོང་ལ་གདོང་ལ་ཤུགས་གཉིས་གསུམ་ཤོར་དེ་སྟོན་མེད་རེད་དེ་ག། བུ་ཚ་ར་ལ་ཡ་པ་ཏ་ལ་ཀང་ཀ་ཤོར་ཚར་རེད། ཨོཾ་དེ་བ་ན་ཡ་ཐ་མ་ཚུ་ངོ་ཚར་རེད། དེ་གཉིས་ཀ་ངོ་ཚར་ནས་ཡོད་མ་རེད། ཨོ་དེ་མ་གཏོགས་མེད་ཡིན་ད་ད་ཁོ་གཉིས་མཇུག་དེ་ལ་དེ་ཡོད་རེད། འགས་ཙ་སྡེ་བརྒྱད་འཁོར་བཅས་རང་གནས་ཟེར། འགས་ཙ་ཆོས་སྐྱོང་འཁོར་བཅས་རང་ཨོ་དེ་རེད། མ་རི་ལ་དེ་རེད། ཨོ་ཀུ་ལ་ཁོ་མ་ཀུ་ལ་མོ་ལ་བུ་ཙ་རེད། ད་ག་རེ་ཟེར། ཨོ་རེད། ཡི་དྭགས་གཏོར་མ་རེད། ཡི་དྭགས་གཏོར་མ་དེ་མཉམ་དུ་ཡོད་མ་རེད་ཡོད་རེད། ཡོད་མ་རེད། ཁོ་ཚོ་འདུག་ཟེར་ཡ། ད་དེ་གང་ག་མཉམ་དུ་ཡོད་པ་ད་འདུག་ཅིག་རེད། ད་ལྟ་གཏོར་མ་བཞི་བཞག་ཚར་རེད། ཨོ་གཅིག་དེ་ཡི་དྭགས་ཀྱི་གཏོར་མ་བཞག་རོགས། འདི་ཡང་ཙོང་ཙོང་རང་བཞག་ཚར་རེད། འདི་ག་མཉམ་དུ། ཨོ་དེ་གང་ག་མཉམ་དུ་ཁྱེར་ཡོད་པ། ཨོ་མི་ཛ་མི་ལ་ཀུན་ཏྲ་ཁྲིང་ཁྲིང་ཁྲིང་ཟེར་དེ་ཁྱེར་ཡོད་པ། བཞི་ཀ་མཉམ་དུ་ད་སུ་མ་ཚད་ཡོད་མ་རེད་ར། བྱང་རྩེ་གྲྭ་ཚང་ཡིན་ན་ཆོས་ཁྲིམས་བཞི་བཟོ་འདུག་ད་འོ་འདི་ཡིན། ཨོ་དེ་རེད་དེ་རེད། ད་དེ་མཐོང་འདུག་དེ། མཐོང་མཐོང་དེ་འོ་དེ་རེད། བྱང་རྩེ་གྲྭ་ཚང་། ཁོ་ཚོའི་དཀྱུས་མ་དེ་ལ་ནི་མཐེབ་ཀྱུ་གཅིག་མ་གཏོགས་ཡོད་མ་རེད་ཟེར་གི་ན། ང་ཚོ་ད་ལྟ་བགེགས་གཏོར་དེ་ལ་མཐེབ་ཀྱུ་གསུམ་རོ་སྒོ་ཐུག་ལ་དང་། ཨོ་རེད་བ། ང་ཚོ་བགེགས་གཏོར་དེ་ལ་མཐེབ་ཀྱུ་གཅིག་ལ་གཞན་མ་དེ་ཚོ་ལ་གཅིག་ལ་བཞི། ཡ་དོན་དག་འདི་ཐལ་རྒྱུ་ཟིག་རྒྱག་མ་འདི་འདི་འདྲ་ཞིག་རྒྱག་གི་རེད། བགེགས་གཏོར་ལ་ཁ་ཐུག་སུ་མེད་རོ་བ། པ་ཅིག་འདུག་སུ་ལེབ་ལེབ་བྱས་འདུག་སུ་འདུག་བྱས་འདུག་བྱས་འདུག་བཞག་ས་རེད་འདུག་སུ། རེ་རེ་བཞག་གསུམ་ཀ་ལ། འདུག་སུ། གཅིག་དེ་རང་གཅིག་དེ་དེ་རེད། གསུམ་ཀ་བཞག་གི་རེད་འདུག་སུ། ཁ་ཤས་མགོན་པོ་དེ་རང་གཅིག་ཁ་ཤས་མགོན་པོ་དེ་རང་གཅིག་འདུག་བཞག་ས་རེད་ལེ་པ་ཅིག་ལེབ་ལེབ་འདུག་སུ། དེ་མཇུག་དེ་ལ་ཡི་དྭགས་གཏོར་མ་ཆུང་ཆུང་བཞག་གི་རེད། ཡི་དྭགས་གཏོར་མ་དེ་ང་ཚོ་ད་ལྟ་དུས་ཡུན་ན་ཡུལ་གཅིག་མ་རེད་ཁོ། ཡུལ་དུས་མཉམ་འདོགས་རེད། དྲིས་སོང་། ཡོད་མ་ང་ཚོ་ཡི་དྭགས་གཏོར་མ་དེ་རིལ་བུ་གསུམ་འགྲོ་བ་དེ། ཚེ་ཁ་ཁ་རེད་ང་ཚོ་ད་ལྟ། ཆ་གསུམ། ཡི་དྭགས་ང་ད་ཡི་དྭགས་གཏོར་མ་དེ་ཀུན་ཏུ་བཟོ་བཞག་རིལ་བུ་གསུམ། ཙོང་ཙོང་རང་བཟོ་གི་རེད། ད་དཀྲོགས་སོང་འདི་ག་རེ་རེད་མ་སོང་། ཡང་འདི་སྐབས་དོན་གོ་སོང་གར་སོང་། ཁྱེད་ཤོ་འདི་འགྲོ་རོ་མ་ཤི་དེ་གཏོར་མ་ག་སོང་གི་རེད་ཡ། ད་འདི་རི་མ་ག་རེ་བཤད་ཡ། ཆོས་སྐྱོང་ངོ་ཆོས་སྐྱོང་བཤད་ཡ་རེད་འདུག་སུ་རེད། ཅི་དང་ཅི་ན་ད་ཁྱེད་ལ་འཇིག་མི་འཇིག་བཤད་དགོས་ཡ་སོང་གི་ཡོད་མ་རེད། ད་ཡིན་ན་ང་རང་ཚོས་སོ་སོ་ནས་བཤད་གནང་གི་རེད། ད་འདི་ཚོ་དཔའ་ཆ་ཤོར་ཚར་འགྲིག་གི་རེད། རང་འགྲོ་རེད། ད་རང་ཆོས་སྐྱོང་རྒྱས་པ་བཤད་ན། ཨོ་འདི་རེད་ད། གསུམ་ཡོད་ལབ་སོང་། མདོར་བསྡུས་བྱས་ན་རང་གི་ཐུགས་ཀར་ཧོང་ནང་འོད་ཆགས་ཀྱི་རྣམ་པ་ཅན་ཡོད་འགྲོ་འདི་འདི་འགྲོ་རེད། གཅིག་འདི་རེད། ད་རྒྱས་ཤོས་དེ་འདི་རེད་དེ། འདི་མཚན་དང་བཅས་པ་རེ་རེ་ནས་མར་སྐྱེལ་རྒྱུ་རེད། ད་འོ་མ་རེད་རེད། ཆུ་ཚོད་ག་ཚོད་སོང་ག་རེད། ཨོ་ད་མི་འདུག་ད། ཨོ་རེད་བཞག་བཞག་རེད། སོ་སོ་ཁ་ཅིག་ཡོང་གི་རེད་བ། ཨོ།